Strong Cities Network ཅེས་འཛམ་གླིང་ས་ཕྱོགས་འདྲ་མིན་གྱི་གྲོང་ཁྱེར་སྤྱི་ཁྱབ་ཚོའི་འབྲེལ་མཐུད་ལས་ཁང་དང་། ཨ་རིའི་གྲོང་ཁྱེར་སྤྱི་ཁྱབ་ལྷན་ཚོགས་གཉིས་མཉམ་འབྲེལ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་དང་པོའི་ཚེས་27ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། འཛམ་གླིང་རྒྱལ་ཁབ་19ནས་ལྷན་ཞུགས་གནང་བའི་གྲོང་ཁྱེར་སྤྱི་ཁྱབ་74འི་ལྷན་དུ། སེམས་པ་བཟང་པོ་དང་བྱམས་བརྩེ་ལྡན་པའི་འགོ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་གསུང་མོལ་གྱི་མཛད་རིམ་ཞིག་བསྐྱངས་གནང་སོང་། We are so deeply grateful to His Holiness. མཛད་རིམ་ངོ་སྤྲོད་གནང་མཁན་Institute for Strategic Dialogue ཞེས་འཐབ་ཇུས་ལྡན་པའི་གྲོས་མོལ་བསྟི་གནས་ཁང་གི་འགན་འཛིན་ལྕམ་ས་ཤ་ཧབ་ལ་སིག་ལགས་ཀྱིས། འདས་པའི་ལོ་འདིའི་ནང་ཏོག་དབྱིབས་ནད་དུག་གི་དཀའ་ཚེགས་ཁྲོད། མང་ཚོགས་ནང་དྲ་ལམ་བརྒྱུད་ནས་དཀྲོག་གཏམ་སྣ་ཚོགས་ཁྱབ་ནས། སྤྱི་ཚོགས་ནང་ནང་འཁྲུག་དང་བསམ་ཚུལ་མི་མཐུན་པའི་དབར་ཕྱོགས་ལྷུང་དང་འགལ་ཟླ་ཇེ་ཆེར་འགྲོ་བཞིན་ཡོད་པའི་དུས་དེར། ས་གནས་སོ་སོའི་འགོ་ཁྲིད་ཚོར་སྤྱི་ཚོགས་ནང་ཞི་བདེ་དང་ལྷིང་འཇགས་ཡོང་རྒྱུར་འབད་འབུངས་དགོས་པའི་འགན་འཕར་མ་ཞིག་ཀྱང་སླེབས་བཞིན་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ཞུ་རྒྱུ་ནི་དུས་ཀྱི་དགོས་མཁོ་ཞིག་ཆགས་ཡོད་པ་དང་། ད་ལན་གསུང་མོལ་གྱི་མཛད་རིམ་དེ་གོ་སྒྲིག་ཞུས་པ་ཞིག་ཡིན་ཞེས་སྙན་སེང་བསྒྲོན་སོང་། His Holiness provides us with guidance in this work. གཞན་ཡང་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་ལྷན་ཚོགས་ཀྱི་ཚོགས་གཙོ་ལུའི་སི་ཝིལ་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་Greg Fischer ལགས་ཀྱི་གཙོ་སྐྱོང་འོག་འཛམ་གླིང་ས་ཕྱོགས་འདྲ་མིན་གྱི་གྲོང་ཁྱེར་སྤྱི་ཁྱབ་10ར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་བའི་སྐབས། Because here in the United States, probably in other countries too, we have felt very divided. Now American new president. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་སྲིད་འཛིན་གསར་པའི་ངོས་ནས་རྒྱ་ནག་དང་ལྷན་དུ་ཞི་འཇམ་ངང་འབྲེལ་མཐུད་གནང་བའི་ཐུགས་རེ་ཞིག་གཟིགས་ཀྱི་ཡོད་པ་དང་། རྒྱ་ནག་དང་རྒྱ་གར་དེ་བཞིན་རྒྱ་ནག་དང་ཨ་རི་བཅས་པའི་དབར་གནད་དོན་མང་དག་ཅིག་གྲོས་མོལ་བརྒྱུད་སེལ་བཞིན་ཡོད་པ། དེ་བཞིན་ཨ་རི་ནི་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་དུས། འཛམ་གླིང་སྤྱི་ལ་མང་གཙོ། རང་དབང་། འདྲ་མཉམ་བཅས་པའི་ཐད་མིག་དཔེ་སྟོན་ཐུབ་མཁན་ཞིག་དགོས་རྒྱུ་ནི་ཧ་ཅང་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་སོང་། People will not remember the big buildings that we build. ཁོང་རྣམ་པས་དེ་རིང་གི་གསུང་མོལ་དེ་མཐའ་དོན་དེར་སོ་སོའི་ས་གནས་ཁག་ཏུ་བྱམས་བརྩེ་ལྡན་པའི་འགོ་ཁྲིད་ཅིག་གནང་རྒྱུའི་ལས་འཆར་སྤེལ་བཞིན་ཡོད་པའི་གནས་སྟངས་ཁག་ཅིག་ཀྱང་གཟིགས་འབུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།